བྱས་ཙང་ཅིག་གཞིས་བཞུགས་རྒྱ་ཆེའི་མི་མང་ཚོ་དངོས་གནས་དྲང་གནས། ད་ང་བོད་ལ་བསྡད་དུས་ད་ང་ཚོ་ཚང་མ་གཅིག་པའི་བཟོ་བྱས་མི་ཚེ་གི་ཚོར་སྣང་རུ་གས་བྱུང་ཡོང་གི་མི་འདུག་སྟེ། ང་རྒྱ་གར་སླེབས་ཚར་དུས་ཙང་ནས་ཨ་ནི་གཞི་ནས་ཅིག་གཞིས་ལ་བཞུགས་པའི་ཅིག་རྒྱ་ཆེའི་མི་མང་དེ་ཚོ་དངོས་གནས་ལྷག་བསམ་རྣམ་དག་བཅོས་མ་མ་ཡིན་པ་སྙིང་སྟོབས་ཆེན་པོ། ད་ངོ་མཚར་བ་ཞེ་པོ་ཅིག་རེད་ཤག་དེ་རིང་ཡིན་པ་དེ་ཨ་ནི་གཞི་ནས་ར་སྤྲོད་རུ་བྱུང་སོང་། བྱས་ཙང་བོད་ལ་ཡང་ཡོད་པའི་ཅིག་རྒྱ་ཆེའི་མི་མང་ཚང་མ་ལོ་དངོས་གནས་དྲང་གནས་ཅིག་ཆོས་ལུགས་དང་ཆོལ་ཁ་དེ་འདྲས་ཀྱི་འཐེན་འཁྱེར་མེད་པ་བྱས་བྱས་ཨ་ནི་ཚང་མས་ཅིག་བོད་མི་རིགས་ཡིན་པ་གཅིག་པ་ཡིན་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་ལ་ཡང་རོགས་པ་བྱེད་ཡག་དང་ཕན་ཚུན་གཅིག་གིས་གཅིག་ལ་ཡང་མཛའ་བརྩེའི་འབྲེལ་བ་བཙུགས་ཡག་དེ་ཚོ་གང་མི་མཛད་པའི་ཡག་པོ་ཞེ་དྲག་བྱུང་ཤག་དེ་རིང་ཡིན་དུས་ཙང་འདི་གི་འདི་ལ་ཡང་ངས་ཁྱེད་རང་ཚང་མ་ལ་ཡང་བསྟོད་བསྔགས་ཞུ་ཡག་ཡིན། ཨ་ནི་དངོས་གནས་དྲང་གནས་ཅིག་བོད་པའི་མི་འཁྲུལ་མེད་དེ་བོད་ལ་ཡོད་བསྡད་པའི་ད་མི་དེ་ཚོ་ཡིན་པའི་ཚོར་སྣང་རུ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་ད་རྒྱ་གར་སླེབས་ཚར་ཙང་ཨ་ནི་ག་ལེ་ག་ལེ་ཨ་ནི་དེ་ག་རེ་ཞུ་ཡ་ད་ཅིག་མི་དེ་འགྱུར་བ་ཕྱིན་བྱས། ཨ་ནི་འདི་དེ་ག་རེ་ཞུ་ད་ང་ཕྲན་བུ་ཅིག་བོད་ཀྱི་བཅོས་མ་མ་ཡིན་པའི་ཅིག་རང་གཤིས་དེ་ཚོ་རང་བཞིན་དེ་ཚོ་ཉམས་བྱས། ཨ་ནི་ཅིག་གཡོ་སྒྱུ་ཚ་རུ་འགྲོ་ཡ་རུ་ཕྲག་དོག་ཆེ་རུ་འགྲོ་ཡ་རུ་ད་དེ་འདྲའི་རྙོག་དྲ་མང་པོ་ཞིག་ད་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ངོས་ནས་ཅིག་བོད་པའི་མི་འཁྲུལ་མེད་ཟེར་ན་འདྲ་འདུག་བཅོས་མ་མ་ཡིན་པ་ཟེར་ན་འདྲ་འདུག་བཀྲུས་ནས་མ་དག་པ་ཟེར་ན་འདྲ་འདུག་ད་གང་ལྟར་དེ་ཁྱེད་རང་ཚོ་བོད་ལ་ཡོད་པའི་དེ་མི་དེ་ཚོ་རེད་ཤག་ཁྱེད་རང་ཚོའི་ཅིག་རང་བཞིན་དང་ཁྱེད་རང་ཚོའི་ཅིག་ལྷག་བསམ་སྙིང་སྟོབས་འདི་ག་དེ་ལ་ཡ་ང་ཙམ་དུ་མ་ཟད་པའི་ང་ཚོ་ཅིག་རྒྱ་གར་ལ་ཡོད་པའི་ཅིག་བོད་རིགས་ཚང་མས་བསྟོད་བསྔགས་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད་རེད།